ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས། ངེད་ཀྱི་སྙིང་ཚོ་ཞིག་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཡོད། ད་སྙིང་ཐག་པ་ནས་ཐུགས་རྗེ་ཆེ། འོ་ནས་ད་ད་རིང་ངེད་ཀྱི་ཁ་སང་ད་རིང་ང་ཚོ་འོ་དེ་རེད་བ། དགུ་གཏོར་རེད་བ། ད་ད་རིང་དགུ་གཏོར་ཡིན་པ། ད་ད་རིང་ང་ཚོ་དགོང་དག་དེ་རེད། ཨ་ནི་དགུ་ཐུག་ལབ་འདུག་ཨ། ཐུག་པ་ད་ང་ཚོ་དེ་རེད་བ། བག་ཐུག་བཟོ་དགོས་པ། ང་ཚོ་ཕྱུ་ར་བླུགས། འོ་དེ་ཨ་ནི་ལ་ཕུག་བླུགས་དེ་བྱེད་དགོས་པ། ཨོ་ཁེ། ད་ང་ཚོ་ད་དེ་རེད་བ། ད་ང་ད་ཤ་མེད་རེད་བ། ཝེཇ། པིའོར་ཝེཇ་རེད་བ། ཨོ་ཁེ། ངས་ད་རིང་ངེད་ཀྱི་ཏོག་ཙམ་སྟོན་གྱི་བྱེད་གོ། ང་ཚོ་བག་ཐུག་ག་ཅེ། པོ་ལ་ད་ཅི་ནི་ངེད་ཀྱི་དེ་ད་དེ་པོ་ལ་ངེད་ཀྱི་དེ་བཟོས་ཚར་རེད། ཨོ་ཁེ། པོ་ལ་རི་རི་གཅིག་འགྲོ་དགོས་ད། ཨ་ནི་ཁོ་ཅེ་དེར་མ་རེད། འདུག་སྙམ་བཞག་དགོས། པ་ངེད་ཀྱི་རྗེས་ནས་ཕལ་ཆེར་ག་འདྲ་གཅིག་ལ་དེ་བ་ཚུར་སླེབས་དུས་དགུ་གཏོར་ནས་ཚུར་སླེབས་དུས་བཀྲ་ཤིས་ལྷུན་པོ་ནས་ཚུར་སླེབས་རེད་བ། འཆམ་བཏང་པོ་ལ་ཚར་པོ་ལ། ཨོ་དེ་ལགས་སོ། ཨ་ནི་ངེད་ཀྱི་ད་བཀྲ་ཤིས་ལྷུན་པོ་གི་དེ་ཨོ་འཆམ་ད་ལྟ་བི་ལོག་བཟོ་རྒྱུ་ཞོར་བ་སྙིང་ཐུང་བཟོ་རྒྱུ་དེ་དེ་ངས་དེ་རང་བླུག་གི་ཡིན། ལགས་སོ། ཨ་ནི་ཡིན་མ་རྣམ་པ་ཚོས་ཡག་པོ་གཟིགས་རོགས་བྱེད། ལགས་སོ། ད་རིང་ངེད་ཀྱི་ད་ཐུག་པ་དེ་ང་ཚོ་གི་ནང་ཁུལ་དུ་འཐེན་གྱི་ཡོད་པ་དེ་གཅིག་པ་གཅིག་སེམས་རེད། ལགས་སོ། འདུག་སེ་ནི་དེ་ངས་དེ་ག་བྱེད་གོ། ཁེ། ཡག་པོ་གཟིགས་རོགས་བྱེད། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། མི་མང་རྣམ་པ་ཚོ་ངེད་ཀྱི་སྙིང་སྟོབས་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་དུང་ཡོང་རྒྱུ་རྒྱབ་སྐྱོར་གང་མང་མང་བྱེད་གནང་རོགས་བྱེད། ལགས་སོ། ད་ད་རིང་ངེད་ཀྱི་དགུ་གཏོར་གྱི་དང་ཐོག་འཆམ་ལ་འདི་པོ་ར་ད་རིང་ངས་སྙིང་སྟོབས་ཤིག་ངས་བི་ཀ་རང་བཟོས་ཡོད་པ། ཨ་ནི་ངེད་ཀྱི་འདི་ད་རིང་དགོང་དག་ངས་བླུག་གི་ཡིན། ཨོ་ཁེ། ཨ་ནི་ཡག་པོ་ཞིག་ལྟ་རོགས་བྱེད། ལགས་སོ། ཨ་ནི་ངེད་ཀྱི་ད་ད་རིང་ངེད་ཀྱི་ང་ཚོ་འདི་ལ་དགུ་ཐུག་ད་ཐུག་པ་ང་ཚོ་བག་ཐུག་བཟོ་དགོས་པ་དེ་དེ་གཅིག་པ་ང་ཚོ་ནང་ཁུལ་དེ་བྱས་བྱུང་བ། ཨོ་དེ་རེད། ད་ང་ད་འདི་ལ་ཝེཇ་བྱུང་བ་ཤ་མེད། ང་བྱས་བྲོ་ད་ངས། ཨོ་ཁེ། ཨ་ནི་ངེད་ཀྱི་འདུག་བྱས་ངས་མི་མང་རྣམ་པ་ཚོ་ལ་ངས་སྟོན་གི་འདུག་བྱེད་གོ། ད་རི་རི་ད་ངས་འདི་ཉིན་ངས་བཟོས་ཚར་ཚང་མ་རེད། ཚང་མ་གཅིག་ཏུ་བཟོས་བཞག་རེད། འདི་གཏོར་བས་ན། ཁོ་ཇ་རིག་མ་དཔེ་འོ་དེ་རེད། ཁ་ཤས་ཡང་དེ་འདུག་བ། ང་ཚོའི་གི་ད་ལྟ་ཁ་ལག་སྐོར་ལ་ཡང་དགའ་པོ་བྱེད་མཁན་ཡོད་རེད་བ། ཁ་ཤས་རེད་བ། འདུག་འདི་ཚོ་ཇི་ལྟར་ཡག་པོ་གཟིགས་རོགས་བྱེད། ངེད་ཀྱི་འདི་ཚོ་ངས་སྟོན་གི་འདུག་བྱེད་གོ། ལགས་སོ། ད་ངས་སྟོན་དགོས་རེད་བ། འདི་ནི་ལ་ཕུག་རེད་དེ། ཨོ་དེ་ལ་ཕུག་ད་ཅི་ནས་སྐར་མ་15་20་བྱུང་སོང་། ཁེ། ད་ངས་འདུག་བྱས་ཡིན་གཏོང་རེ་བྱེད་གོ། ནམ་རྒྱུན་ཡིན་ན་ང་ཚོ་གི་ད་ལྟ་པིའོར་བྱས་ན་འདུག་བྱས་དེ་ཡག་ག་འདུག་བ། དེ་ཡང་དུས་ཚོད་དེ་འགོར་གི་རེད་མ་གཞི། ཐོག་ཆེ་རོ་རོ་བཟོས། ཁོ་ཇ་ར་ཡང་མ་ད་དེ། དེ་རེད་ཆེ་དེ། ང་ཚོའི་གི་ནང་ཁུལ་ཉི་མ་སྟོན་གི་ཡོད་བ། ཁོ་དེ། ཁ་ཤས་ཡང་ཤོར་ཀཊ་གཏོང་གི་འདུག་བ། ཚེ་ཐོག་གི་ཤོར་ཀཊ་ལ་ཡང་དེ་ཡང་ང་ཚོའི་ཉི་མ་བ་ཅི་དེ། འདི་འདྲ་རེད། ཤོར་ཀཊ་དེ་ལ་ཁོ་སྐར་མ་15་ཡོད། སྐར་མ་10་ཡོད་མ་རང་ཚོ་ཚ་ཡ་བྱུང་བ། ཚེ་ཐོག་ཐུབ་པའི་ཅིག་དགོས་བ། འོ་འདི་རེད། དེ་རེད། ད་ད་རིང་དངོས་གནས་དགུ་ཐུག་སྤུས་དག་ཞིག་གཏོང་དགོས་ད་བ། དངོས་གནས་མི་མང་རྣམ་པ་ཚོ། ད་ལོ་གཅིག་གི་དུས་གཅིག་རེད་མ་རེད་པས། ཨོ་འདི་འདྲ་རེད། ད་ད་རིང་ངེད་ཀྱི་བི་ལོག་སྙིང་ཐུང་ཆུང་ཆུང་ཞིག་ངེད་ཀྱི་དེའི་སྐོར་ལ་ནི་བཟོས་དགོས་རེད་བ། ད་རེད་མ་རེད། ཁེ། ཨོ་འདི་རེད། ངས་སྟེང་དུ་བྱེད་གོ། अच्छा, अभी मेरा फ्रेंड जो है ना, अभी जितना इंडिया में और कर्नाटका जितना में फ्रेंड जो है ना, अभी अच्छी तरह देखना, हम लोग एक साल में एक बार वो टिबेटन का थुप्पा बोलते हैं, वो ऐसा होता है थुप्पा। देखो, थोड़ा अलग है थुप्पा जो है ना, अलग अलग किस्म में थुप्पा बहुत है। वो वाला जो अलग है, एक साल में एक बार पीते हैं हम लोग, ठीक है? ओके, ऐसा देखना आप लोग जो है ना, हम लोग ऐसा करते हैं, ऐसा जो है ना, वो डिजाइन अलग है, ओके? ऐसा करते हैं हम लोग। वो लोसार का थुप्पा है हम लोग, और टिबेटन का थुप्पा। कल से हम लोग और नया साल आ गया अभी, ठीक है? शुरू हो गया हम लोग लोसार। གང་ཟེར། New Year, Happy New Year, okay? दोस्त लोग पूरा happy, Happy New Year है अभी कल से, ठीक है? हम लोग थुकपा ऐसा होता है, हम लोग टिबेटन का थोड़ा अलग है, ओके? ना, आस्ते आस्ते देखना आप लोग, ठीक है? मेरे दोस्त लोग जो है ना, जितना जो फॉलो नहीं करना है, ठीक है? ओके। आस्ते आस्ते मैं दिखा दूंगा आप लोग। हाँ, तो वो फिनिश हो गया अभी हम लोग टिबेटन का। थुकपा ऐसा होता है भाई। देखो, अभी उसके बाद में जो है ना, मैदा थोड़ा लगाना है। मैदा लगाने से क्या होता है, उसका चिपकता नहीं है भाई, ठीक है? और ऐसा होता है हम लोग भाई। बस बन गया थुकपा भाई। अभी एक साल में एक बार होता है भाई थुकपा, ठीक है? अभी 10 मिनट इधर रखना है, जल्दी नहीं डालना है इसमें, ओके? बस हो गया थुकपा। देखो अभी। बस हो गया, बन गया अभी थुकपा। देखो अभी। और ऐसा होता है। हाँ, अभी शुरू करना भाई। ओके। ཕག་ཐུག་གཏོང་ག་ཕེབས་ཤོག་ད་ང་ཚོ་ལོ་གཅིག་ནང་ལ་ཕག་ཐུག་དེ་ཚར་གཅིག་མ་ཞོན་མ་རེད། ཀེ། ད་དེ་འདིར་ད་ཕག་ཐུག་དེ་གཏོང་ཡ་དེ་ང་ཚོ་བོད་ནས་དེ་དར་རྒྱུ་རེད་བ། ད་དེ་ཕག་ཐུག་དེ་གཏོང་པ་ཡིན་ན་ད་འདི་རེད་བ། ཨོ་དེ་གཏོང་རེ་བོ་ལ་མ་དེ་གོས་ལ་གོ་རེད་བ་མ་རེད་བས། ཨོ་དེ་རེད་བ། ད་འོ་ནས་ལོ་གཅིག་ལ་ཚར་གཅིག་རེད། ཕག་ཐུག་དེ་ནང་ལོགས་ལ་ཆུ་ར་ཡོད་རེད། ཨ་ནི། ཆུ་ར་ཆེ་ཆེ་ད་རེད། མ་སོ་པོ་ཆེ་ལ་སོ་ཨ་ནི། ད་ད་རིང་དུ་ལེ་ཚར་ཆེ་ཨེ། ནིའུ་ཡར་ལོ་གསར་པ་ལ་སོ་ཞོ་ཚང་མ་ལ་སོ། སྙིང་སྡུག་དེ་དང་ར་ཡིན་བ། ང་དེ་ལ་ཡང་དགའ་བོ་ཉེ་བོ་གི་བུ་ར་ལོན་ཆེ་ལས་སོ་ཁོང་ཚོ་གི་ཕག་ཐུག་ཞིག་བཟོ་རོགས་བྱེད་ལ་ས། ཨོ་ཁེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཟུགས་པོ་ལྕགས་པོ་བྱེད་ལ་སོ། ཨ་ནི་ཟ་ཡི་ནས་བྱེད་ཡོང་། और भी मेरा फ्रेंड जो है ना, अभी अच्छी तरह देखना है, ओके? लोग जो है ना, अभी और नहीं करना है, ओके? ओपन करने टाइम में पहले लाइक और माइंड और नहीं भूलना है, ठीक है? उसके बाद में लास्ट तक, एंड तक देखना, हाँ? कल परसों मिलेगा व्यू जो है ना, अच्छे से मैं डाल दूंगा, ठीक है? ओके। एंड ཚང་མ་བཀྲ་ཤིས་བདེ་ལེགས། जय हिंद, जय भारत, जय टिबेटन। ओके। ཨ་བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་སྙིང་སྡུག་ཟིན་པོ་ར་ལ་ཐུགས་རྗེ་ཆེ། ནས་ང་ཚོ་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། ད་ད་རིང་ངེད་ཀྱི་བི་ལོག་དེ་ད་རིང་ད་ག་རང་བཞག་གི་ཡིན། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ལྕགས་པོ་བྱེད། ལགས་སོ།